ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་མི་རི་ཀའི་ནང་གི་མཛད་འཕྲིན་ཁག་གི་གནས་ཚུལ་ཕྱོགས་བསྡུས་དང་། ཡང་བོད་རྔ་བ་ཁུལ་གྱི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་བཙན་བྱོལ་བོད་མི་རྣམས་ཀྱིས་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་པའི་སྐོར་དང་། དེ་བཞིན་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པ་ལྟར། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ལྷོ་དབུས་མངའ་སྡེ་ཊེག་སཱས་ཀྱི་ནང་ལ་ཞབས་སོར་བདེ་བར་འཁོད་དེ། གཞོན་སྐྱེས་མང་ཚོགས་ལ་དམངས་གཙོ་ནི་འཛམ་གླིང་ཀུན་ཁྱབ་ཀྱི་ལྟ་གྲུབ་ཞིག་ཡིན་པའི་སྐོར་ལ་གསུང་བཤད་བསྩལ་བ་དང་། དེ་རྗེས་ཡེ་ཤུའི་གཙུག་ལག་ཁང་སློབ་གྲྭ་ཆེན་མོ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཁས་དབང་གི་ཕྱག་འཁྱེར་ཞིག་འབུལ་གནང་མཛད་པའི་སྐོར་ལ། འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་ས་གནས་སུ་བསྐྱོད་ནས་གནས་ཚུལ་སྤེལ་བ་ཞིག་གཟིགས་རོགས་གནང་། ༸གོང་ས་མཆོག་གིས་ངའི་རྒྱལ་ཚོགས་ཀྱི་ཚོགས་ཁང་ཆེན་མོ་འདི་གི་ནང་དུ་ས་གནས་ཁྲིད་གཉིས། ཡང་དེ་བཞིན་དུ་ལྷོ་ཕྱོགས་ཡེ་ཤུ་ཆོས་བརྒྱུད་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་འདི་གི་ལས་བྱེད་ཁག་ཅིག་ད་རུང་ཕྱི་ལོགས་ནས་ཐོན་པའི་མི་500་ཙམ་ལ་གསུང་བཤད་གནང་བ་དང་། ད་རུང་སློབ་གྲྭ་ཆེན་མོ་འདི་ཡིས་༸གོང་ས་མཆོག་ལ་མཁས་དབང་གི་ཕྱག་འཁྱེར་ཀྱང་འབུལ་བཞེས་གནང་བ་རེད། ༸གོང་ས་མཆོག་ནི་གཟའ་ཟླ་བའི་ཉིན་ཨ་རིའི་མངའ་སྡེ་ཊེག་ས་སི་གི་གྲོང་ཁྱེར་ཌ་ལ་སི་ཉེ་འདབས་སུ་ཡོད་པའི་སློབ་གྲྭ་ཆེན་མོ་དེར་ཕེབས་ནས། ཧར་ཊོན་འཛམ་གླིང་འགོ་ཁྲིད་གླེང་སྟེགས་ཟེར་བའི་འབྲིང་རིམ་སློབ་ཕྲུག་གི་ལས་རིམ་གྱི་སྟེང་དུ་ཆེད་དུ་གདན་འདྲེན་གྱིས་གསུང་བཤད་གནང་བ་རེད། ལས་འཆར་འདི་ཡིས་ས་གནས་ཀྱི་འབྲིང་རིམ་སློབ་གྲྭའི་སློབ་ཕྲུག་རྣམས་ལ་རྒྱལ་ནང་དང་རྒྱལ་སྤྱིའི་སྟེང་སྐད་གྲགས་ཆེ་བའི་འགོ་ཁྲིད་དང་མི་སྣ་ལ་ཐད་ཀར་དུ་བསམ་བློ་བརྗེ་རེས་བྱེད་པའི་གོ་སྐབས་བསྐྲུན་བཞིན་པ་དང་། ༸གོང་ས་མཆོག་གིས་ངོས་ནས་ཆུང་དུས་ནས་དམངས་གཙོའི་བཅོས་བསྒྱུར་གྱི་འགོ་བརྩམས་ཤིང་། ད་ལྟ་ཡང་མཐའ་གཅིག་ཏུ་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་ཞེས་གསུངས་ཡོད། For the people, by the people, these things. ༸གོང་ས་མཆོག་གིས་མི་དམངས་ཀྱི་ཆེད་དང་མི་དམངས་ཀྱིས་འདེམས་པ་ཟེར་བ་དེ་ཧ་ཅང་ཡག་པོ་ཡིན། ང་ཚོའི་སྤྱི་ཚོགས་ཀྱི་ནང་དུ་དམངས་གཙོ་ཡོངས་སུ་ལག་བསྟར་བྱས་པས་ངོས་རང་ཧ་ཅང་ཐུགས་མཉེས་པོ་བྱུང་ཡོད་ཅེས་གསུངས་ཡོད། ༸གོང་ས་མཆོག་གིས་ད་རུང་ཁྱོད་ཚོ་ནི་དུས་རབས་21་པ་དེ་ག་འདྲ་ཞིག་ཏུ་འགྱུར་རྒྱུར་ཐད་ཀར་དུ་ནུས་པ་འདོན་མཁན་ཡིན་ལ། འཛམ་གླིང་ཡོངས་ཀྱི་གནས་སྟངས་ལ་དོ་སྣང་བྱེད་དགོས་ཞེས་བཀའ་སློབ་སྩལ་ཡོད། You yourself enjoy fully democracy, freedom. Now, ༸གོང་ས་མཆོག་གིས་ད་ལྟ་ཁྱོད་ཚོ་ནི་དམངས་གཙོ་ལོངས་སུ་སྤྱོད་མཁན་དང་རང་དབང་ཡོངས་སུ་ཉམས་ལེན་བྱེད་མཁན་ཡིན་ལ། དེ་དང་མཉམ་དུ་ཁྱོད་ཚོས་འཛམ་གླིང་གི་སྟེང་གི་དམངས་གཙོའི་ཐོབ་ཐང་མེད་ལ། རང་དབང་མེད་པའི་ས་ཁུལ་ཡོངས་ལ་དོ་སྣང་ཆེན་པོ་བྱེད་དགོས་ཞེས་གསུངས་ཡོད། དེ་ལྟར་དམངས་གཙོ་དར་སྤེལ་གཏོང་བར་གཞོན་སྐྱེས་རྣམས་ཀྱིས་ཤེས་ཡོན་སློབ་གསོ་དང་སེམས་ཁམས་ཀྱི་ཞི་འཇགས་གཙིགས་སུ་འཛིན་དགོས་ཞེས་གསུངས་ཏེ། དམངས་གཙོ་ནི་ནུབ་ཕྱོགས་ཀྱི་རིག་གཞུང་འབའ་ཞིག་མིན་ཞེས་དྲི་བ་དྲིས་ལན་གྱི་སྐབས་སུ་བསྟན་པ་རེད། But democracy is universal. ༸གོང་ས་མཆོག་གིས་དམངས་གཙོ་ནི་འཛམ་གླིང་སྤྱི་ཁྱབ་ཀྱི་གོ་དོན་ཞིག་ཡིན། ཁ་ཤས་ཀྱིས་དམངས་གཙོ་ནི་ནུབ་ཕྱོགས་རྒྱལ་ཁབ་དག་གིས་ཡིད་ཆེས་བྱེད་ས་ཞིག་རེད་ཅེས་བཤད་ཀྱི་ཡོད་ན་ཡང་། ངོས་ནས་དེ་ལ་མོས་མཐུན་བྱེད་ཀྱི་མེད། རྒྱ་གར་དང་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་མང་བཀུར་རྒྱལ་པོ་ཞེས་བཀོད་ཡོད་ཅེས་གསུངས་པ་རེད། ༸གོང་ས་མཆོག་གིས་མཐའ་མར་གཞོན་སྐྱེས་རྣམས་ལ་འབོད་སྐུལ་གནང་དོན་ལ། From distance, I will watch you. So please, please be serious. ༸གོང་ས་མཆོག་གིས་ངོས་ནས་ཁྱོད་ཚོར་ཐག་རིང་ནས་ལྟ་རྟོག་བྱ་རྒྱུ་ཡིན་པ་དང་། ཁྱེད་ཚོས་ངེས་པར་དུ་དོ་གལ་ཆེན་པོ་བྱེད་དགོས། སེམས་པ་བཟང་བོ་དང་སེམས་ངལ་ཆེན་པོ་བྱེད་དགོས། དཀའ་ལས་ཅི་འདྲ་བྱུང་ན་ཡང་རེ་ལྟོས་ཡག་པོ་བཅངས་ན་དོན་དག་ཐག་ཆོད་ཐུབ་ལ། ཡིད་ཐང་ཆད་ན་ནི་ཕམ་ཉེས་རེད་ཅེས་བཀའ་སློབ་སྩལ་ཡོད། ཧར་ཊོན་འཛམ་གླིང་འགོ་ཁྲིད་གླེང་སྟེགས་ཀྱི་སྟེང་དུ་༸གོང་ས་མཆོག་གིས་གསུང་བཤད་གནང་བའི་སྐབས་སུ་སྲིད་འཛིན་ཟུར་པ་ཇོར་ཇི་ཌབ་ཡུ་བུ་ཤི་གི་ལྕམ་ལོ་ར་བུ་ཤི་ཡང་ཕེབས་ཡོད། Southern Methodist University is honored to confer upon His Holiness the Dalai Lama the degree of Doctor of Humane Letters, honoris causa. གཏམ་བཤད་དེ་གི་སྔོན་ལ་ལྷོ་ཕྱོགས་ཡེ་ཤུ་ཆོས་བརྒྱུད་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་འདི་ཡིས་༸གོང་ས་མཆོག་ལ་མཁས་དབང་གི་ཕྱག་འཁྱེར་བསྩལ་བ་རེད། Thank you. ཧར་ཊོན་གླེང་སྟེགས་ཟེར་བ་འདི་ནི་1999་གི་ལོར་འགོ་ཚུགས་པ་དང་། ལས་རིམ་འདི་གི་ནང་དུ་ཨ་རིའི་སྲིད་འཛིན་ཟུར་པ་ཧྥོར་ཌི་དང་ཡང་སྲིད་འཛིན་ཟུར་པ་ཇོར་ཇི་བུ་ཤ། དེ་བཞིན་དུ་དབྱིན་ཇིའི་སྲིད་བློན་ཟུར་པ་ཐོ་ནི་སྦི་ལེ་ཨར་སོགས་གདན་འདྲེན་བྱས་མྱོང་ཡོད། ལས་རིམ་འདི་གི་དམིགས་ཡུལ་གཙོ་བོ་ནི་གཞོན་སྐྱེས་རྣམས་ཀུན་སྤྱོད་ཡག་པོ་དང་འགན་འཁྲི་དང་ལེན་བྱེད་མཁན་གྱི་འཛམ་གླིང་འགོ་ཁྲིད་ཅིག་ཏུ་སྐྱེད་སྲིང་བྱེད་རྒྱུ་དེ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་མངའ་སྡེ་ཊེག་ས་སི་གི་གྲོང་ཁྱེར་ཌ་ལ་སི་གི་ནང་དུ་ཡོད་པའི་ལྷོ་ཕྱོགས་ཡེ་ཤུ་ཆོས་བརྒྱུད་གཙུག་ལག་སློབ་གྲྭ་ཆེན་མོ་གི་ར་སྐོར་ནང་ནས་གནས་ཚུལ་འདི་སྤེལ་བ་ཡིན། ཡང་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཊེག་ས་སི་མངའ་སྡེའི་གྲོང་ཁྱེར་ཊེ་ལ་ཧེ་སིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོར་ཇི་ཌབ་ལུ་བུ་ཤ་མཆོག་དང་མཇལ་འཕྲད་གནང་བ་དང་། སྐུ་ཞབས་བུ་ཤིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་འོས་འདེམས་བྱས་པའི་མི་མང་གི་འགོ་ཁྲིད་ཚོ་ལ་བསྩལ་གནང་རྒྱུ་གཏན་འཁེལ་གནང་བ་དེ་ལ་བསྔགས་བརྗོད་ཆེན་པོ་གནང་བའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཡང་བསྐྱར་བཏང་བ་ཞིག་གཟིགས་རོགས་གནང་། ༸གོང་ས་མཆོག་དང་སྲིད་འཛིན་ཟུར་པ་ཇོར་ཇི་ཌབ་ཡུ་བུ་ཤི་གཉིས་མཇལ་འཕྲད་གནང་བའི་སྐབས་སུ། སྲིད་འཛིན་ཟུར་པས་༸གོང་ས་མཆོག་གི་ཐག་གཅོད་ལ་བསྔགས་བརྗོད་གནང་ཡོད། ཐོག་མར་མཇལ་འཕྲད་བྱུང་བ་དང་། སྐབས་དེ་དུས་སྲིད་འཛིན་བུ་ཤ་མཆོག་གིས་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ཐོག་ནས་ཐུགས་ཐག་གལ་ཆེན་པོ་ཞེ་པོ་གཅོད་གནང་བཞག་དེ་ཡང་རྦད་དེ་ཡོང་རྒྱུ་གི་བོད་མི་རིགས་ཀྱི་ཆབ་སྲིད་ཀྱི་ག་ཚོད་འཛིན་སྐྱོང་དང་ཆབ་སྲིད་ཀྱི་ད་འགན་དབང་ཆ་ཚང་བ་ཅིག་ག་ཚོད་རེད། མི་མང་གི་འོས་འདེམས་བྱས་པའི་གི་དབུ་ཁྲིད་ཚོ་ལ་མར་གནང་ཡག་གི་དེ་འདྲའི་ཐག་གཅོད་གནང་པ་དེ་རླབས་ཆེན་པོ་ཞེ་པོ་ཕྱིན་པ་ཅིག་ཁོང་རྣམས་ཀྱིས་གསུངས་གནང་སོང་། དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་ད་དེ་སྔ་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་ཕྱོགས་ག་རེ་ཡིན་པ་དེ་ཆ་ཚང་ཅིག་མར་གསལ་བཤད་གནང་པ་དང་། དེ་ག་ནང་བཞིན་ཅིག་ད་སྲིད་འཛིན་བུ་ཤ་ལྟ་བུ་ཕྱིན་པ་ཡིན་ན། དེ་སྔ་ནས་དམངས་གཙོའི་གི་ལམ་ལུགས་ལ་ཡང་རྒྱབ་སྐྱོར་ད་ཤུགས་ཆེན་པོ་གནང་བསྡད་མཁན་གྱི་ད་སྲིད་འཛིན་ཞིག་ཡིན་དུས་ག་ལ་ད་དུང་ཡིན་པ་ཡིན་ནའི་ད་འཛམ་གླིང་དེའི་ནང་ལོགས་ལ་ཡང་རྒྱལ་ཁབ་མང་པོ་ཅིག་ལ་ཡང་ད་དམངས་གཙོའི་རྩོད་ལེན་དང་དམངས་གཙོའི་གི་ལམ་ལུགས་ལ་ཡང་ཅིག་ད་དར་སྤེལ་བཏང་ཡ་དང་རྒྱབ་སྐྱོར་གནང་དགོས་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་འདྲའི་ཐོག་ལ་བཀའ་སློབ་གནང་སོང་། ཇོརྗ་ཌབ་ཡུ་བུ་ཤི་ལྟེ་གནས་ནི་གྲོང་ཁྱེར་ཌ་ལ་སི་ནང་དུ་ད་ལྟ་བཞེངས་བཞིན་པའི་སྐབས་འདིར། གོང་ས་མཆོག་གིས་གཟའ་ཟླ་བའི་ཉིན་གྱི་གསུང་བཤད་ཁྲོད་དུ་ཡང་སྲིད་འཛིན་ཟུར་པ་ཁོང་ངོ་སྤྲོད་གནང་བ་རེད། My very dear close friend, the former president of United States, Mr. Bush and Mrs. Bush, yeah. So I, yeah. གོང་ས་མཆོག་གིས་སྲིད་འཛིན་ཟུར་པ་ཇོརྗ་ཌབ་ཡུ་བུ་ཤི་དང་། འདིར་ཕེབས་པའི་ལྕམ་ལོ་ར་བུ་ཤི་རྣམ་གཉིས་ནི་ངའི་གདུང་ཞེན་ཆེ་བའི་གྲོགས་པོ་ཡིན་ཞེས་གསུངས་ཡོད། སྲིད་འཛིན་ད་ཟུར་པ་བུ་ཤ་མཆོག་སྔོན་མ་ནས་ཅིག་ད་འདས་པའི་ལོ་8་ནང་ལ་སྲིད་འཛིན་གནང་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་མཉམ་མཇལ་འཕྲད་ཐེངས་ཁ་ཤས་ཤིག་གནང་པ་རེད། སོང་ཙང་སྐྱབས་མགོན་རིན་པོ་ཆེ་དང་དམིགས་བསལ་གྱི་ད་ཐུགས་ཉེ་བོ་ཞེ་པོ་ཅིག་ད་འཆམ་པོ་ཆགས་པའི་རྐྱེན་གྱིས། ཕལ་ཆེར་2009་ལོ་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་སྲིད་འཛིན་བུ་ཤ་མཆོག་ད་ལས་འཁྱུར་གྲུབ་པའི་རྗེས་ལ་ཡང་མཇལ་འཕྲད་གནང་ཡག་གི་ཐུགས་འདོད་ཞེ་དྲག་གནང་སོང་། སོང་ཙང་ད་དེ་ད་རེས་དེ་དངོས་སུ་རང་ང་ཚོ་ད་ཞེ་ས་མ་ཞུས་པ་ཡིན་ན་གྲོགས་པོ་རྙིང་པ་མཇལ་འཕྲད་གནང་པའི་གི་གནས་སྟངས་དུ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཁོར་ཡུག་ཡིད་དུ་འོང་བའི་གཙུག་ལག་སློབ་གྲྭ་ཆེན་མོ་འདི་གི་ནང་དུ་གོང་ས་མཆོག་དང་སྲིད་འཛིན་ཟུར་པ་གཉིས་བསྐྱར་དུ་མཉམ་འཛོམས་གནང་ཡོད། གོང་ས་མཆོག་ནི་གཟའ་མིག་དམར་ཉིན་གྱི་ཞོགས་པར་ཨ་རིའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ཡུ་བུ་ཤི་དང་མཇལ་འཕྲད་གནང་བའི་རྗེས་སུ། ཡང་བསྐྱར་ལྷོ་ཕྱོགས་ཡེ་ཤུའི་ཆོས་བརྒྱུད་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་འདི་རུ་ཕེབས་ཏེ། ངའི་རྒྱབ་ལོགས་ཀྱི་འགྲེམས་སྟོན་ཁང་འདི་གི་ནང་དུ་ཆིབས་བསྒྱུར་བསྐྱངས་ཡོད། དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས་མངའ་སྡེ་ཊེག་ས་སི་ནང་གི་མཛད་འཕྲིན་ཁག་ལ་སྡོམ་ཚིག་བཀོད་དོན་ལ། ཆིབས་བསྒྱུར་རིང་ག་ལ་ཡ་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་ཧ་ལས་པ་དགའ་ཚོར་ཅིག་མི་མང་གི་དགའ་ཚོར་ཆེན་པོ། གོང་ས་མཆོག་ནི་གཟའ་མིག་དམར་ཉིན་གྱི་ཕྱི་དྲོར་མངའ་སྡེ་ཨར་ཁན་ས་སི་གི་ཧྥེར་ཕིལ་ཌི་ཟེར་བ་དེ་ལ་ཞབས་སོར་བདེ་བར་འཁོད་ཡོད། གོང་ས་མཆོག་གིས་ཕྱི་ཟླ་5་པའི་ཚེས་10་གི་ཉིན་ཨ་རིའི་མངའ་སྡེ་ཊེག་ས་སི་ནང་གི་ཉིན་གཉིས་ཀྱི་རིང་གི་མཛད་འཕྲིན་ཁག་ལེགས་པར་གྲུབ་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ལྷོ་ཕྱོགས་ཡེ་ཤུའི་ཆོས་བརྒྱུད་གཙུག་ལག་སློབ་གྲྭ་ཆེན་མོའི་སློབ་གྲྭའི་ར་སྐོར་ནང་ནས་གནས་ཚུལ་འདི་སྤེལ་བ་ཡིན། ཡང་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་བྱང་ཕྱོགས་མངའ་སྡེ་མི་ནི་སོ་ཊའི་ནང་ལ་ཆིབས་བསྒྱུར་གནང་སྟེ་ཉིན་གྲངས་གཉིས་ཀྱི་རིང་ལ་མང་ཚོགས་ལ་གསུང་བཤད་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པའི་སྐོར་ལ། འདི་གའི་ལས་བྱེད་རྒྱལ་མཚན་ཚེ་རིང་ལགས་ཀྱིས་ས་གནས་སུ་བསྐྱོད་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། དེང་སྐབས་ཨ་རིའི་ནང་མཛད་འཕྲིན་ཁག་བསྐྱངས་དང་སྐྱོང་བཞིན་ཡོད་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་མངའ་སྡེ་མི་ནི་སོ་ཊ་ནང་ཉིན་གཉིས་ཙམ་རིང་གི་མཛད་འཆར་ཁག་གི་རྗེས། ཚེས་6་གི་ཉིན་དེ་གར་ཞབས་སོར་འཁོད་ནས། བཀྲ་ཤིས་བདེ་ལེགས། གོང་ས་མཆོག་སྐུ་ཁམས་བཟང་། སྐབས་དེར་མི་ནི་སོ་ཊ་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་གཙོ་འཛིན་གྱི་གཟིམ་ཤག་ཏུ་གོང་ས་མཆོག་ལ་ཕེབས་བསུའི་ཇ་སྟོན་ཞིག་བཤམས་གནང་སྟེ། གྲོང་ཁྱེར་གྱི་སྤྱི་ཁྱབ་དང་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་བཞི། སློབ་གྲྭའི་མཐོ་རིམ་དབུ་ཁྲིད་ཁག་དང་ས་ཁུལ་ནང་ཡོད་པའི་བོད་མི་མང་པོ་ཞིག་ནས་གོང་ས་མཆོག་གི་ཕེབས་བསུར་བཅར་འདུག་གོང་ས་མཆོག་གི་མཛད་འཆར་གྱི་ཉིན་དང་པོ་སྟེ་རེས་གཟའ་སྤེན་པའི་ཞོགས་པ་བཞུགས་གནས་མགྲོན་ཁང་དུ་གསར་འགོད་ལྷན་ཚོགས་གནང་བ་དང་། དེ་ནས་མི་ནི་སོ་ཊ་མཐོ་རིམ་སློབ་གྲྭ་ཆེན་མོའི་ལུས་རྩལ་ཁང་ནང་ས་ཁུལ་ནང་གི་བོད་མི་དང་མཇལ་འཕྲད་བཀའ་སློབ་ཏུ་ཞབས་སོར་འཁོད་ནས། ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་བ་དང་། དེ་ནས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་དབང་དངོས་གྲུབ་ལགས་ཀྱིས་ལས་བསྡོམས་སྙན་སྒྲོན་དང་། ས་གནས་ཟློས་གར་ཚོགས་པས་ལྷ་མོ་གཟིགས་འབུལ་ཞུས་པའི་རྗེས། མགོན་པོ་གང་ཉིད་ཀྱིས་མི་ནི་སོ་ཊ་དང་ཉེ་འཁྲིས་ས་ཁུལ་ནས་ཕེབས་པའི་བོད་མི་སྟོང་ཕྲག་འགའ་ཞིག་ལ་གལ་ཆེའི་བཀའ་སློབ་གནང་སྐབས། བོད་མི་རིགས་དེ་བཞིན་མི་ལོ་སྟོང་ཕྲག་མང་པོའི་རིང་ནས་རང་མགོ་རང་ཐོན་བྱས་ནས་སྡོད་ཐུབ་མཁན་མི་རིགས་ཤིག་རེད། དེ་འདྲའི་ཅིག་གི་ད་ལོ་སྟོང་ཕྲག་རིང་འདུག་བསྡད་པ་ཡིན་དུས་ཙང་ནས་ང་ཚོ་མི་རིགས་རང་བཞིན་གྱི་སྤོབས་པ་ཅིག་ཡོད་རེད། དེ་འདྲའི་གི་སྤོབས་པ་ཅན་གྱི་མི་རིགས་ཤིག་སྒང་ལ་ད་བོད་མིས་ག་གེ་ཤེས་ཀྱི་མེད་པའི་བཟོ་འདྲ་ཞིག་དང་ག་གེ་འཇོན་གྱི་མེད་པའི་བཟོ་འདྲ་ཞིག་བྱས་བྱས། ཨེ་ནི་མཐོང་ཆུང་ཁྱད་གསོད། དབང་ཡོད། འདི་འདྲ་ཅིག་ཆགས་ཡོང་དུས་ཙང་ནས་ཁོ་ནད་མ་ཁྱབ་པའི་གནས་ཚུལ་རང་བཞིན་གྱིས་ཡོང་གི་རེད་བ། ཡང་སྐུའི་ཆོས་བཞེས་ཀྱི་ཐད་བཀའ་སྩལ་སྐབས། ཅིག་ཟླ་དྲུག་ཟླ་དྲུག་ཟླ་དྲུག་རིང་ལ་ཡང་རྒྱ་གར་ལ་བརྟག་དཔྱད་བྱས། ཡང་ལོ་གཅིག་གི་ནང་ལ་དེ་མ་ཡོར་ལ་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཁ་ས་དེ་བརྟག་དཔྱད་ཞིབ་ཕྲ་བྱས་སོང་། བརྟག་དཔྱད་ཞིབ་ཕྲ་བྱས་བྱས་གཞུག་གུ་ཨ་ད་ཁོང་ཚོ་བརྟག་དཔྱད་སྡེ་ཚན་མི་འདྲ་མི་འདྲ་བྱེད་མཁན་ཚོས་ཚུར་ཕྱོགས་བསྡོམས་དེ་བྱས་པའི་ཁ་ཐུག་ལ་ཡ། ལོ་76ལ་དཔག་པའི་གཟུགས་པོ་དཔེ་མ་སྲིད་པའི་ཡག་པོ་འདུག་དེ་འདྲ་ཟེར་གྱི་འདུག་ཨ་ནི། གཉིས་ནས་ཨ་ད་ཁོང་ཚོའི་ཤོད་སྟངས་རུ་བྱས་ན། ན་ནིང་ལས་ད་ལོ་ཨ་ད་གཟུགས་པོ་ཡག་རུ་ཕྱིན་པའི་བཟོ་ཞིག་འདུག་ས། ད་དེ་རང་ད། གོང་ས་མཆོག་གིས་བཀའ་སློབ་ཞུ་མཁན་གཞོན་སྐྱེས་ཚོས་ཁོང་ཚོར་ད་ཆ་འགན་ལེན་ཆེན་པོ་ཞིག་ཡོད་པའི་རྣམ་འགྱུར་དྲག་པོ་སྟོན་གྱི་འདུག་ངའི་མིང་ལ་བསྟན་འཛིན་བྱམས་པ་ཟེར་ཡོད། ད་རིང་ང་དང་བོད་པ་མང་པོ་གཞན་དག་འཛོམས་རེད། ང་ཚོ་སྐུ་མདུན་མཇལ་ཁ་དང་སྐུ་མདུན་བཀའ་སློབ་ཉན་ག་ཡོང་བ་རེད། ང་ཚོ་ཚང་མ་སྐུ་མདུན་མཇལ་ཁ་དང་བཀའ་སློབ་ཉན་ཡ་གོ་སྐབས་དེ་རག་པ་དེ་ང་ཚོ་ཚང་མ་བསོད་བདེ་ཆེན་པོ་རེད། ཨ་ནི་སྐུ་མདུན་གསུངས་པ་ནང་བཞིན་ང་ཚོ་སློབ་སྦྱོང་ཡག་པོ་བྱས་ནི་མ་འོངས་པ་བོད་རང་བཙན་ལ་ཕན་ཐོགས་རག་ཡ་ལ་ཕན་ཐོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་ད་རེས་མི་ནི་སོ་ཊ་ནང་ཞབས་སོར་འཁོད་པ་དེ་ནི་ལོ་10འི་རྗེས་ཐེངས་དང་པོ་དེར་གྱུར་ཡོད་འདུག་གོང་ས་མཆོག་ནས་བོད་མིར་བཀའ་སློབ་གནང་ཟིན་པའི་རྗེས། རྒྱ་ནག་སྐམ་ས་ནས་ཡིན་པའི་རྒྱ་རིགས་སློབ་ཕྲུག་དང་ཤེས་ཡོན་ཅན། དེ་བཞིན་ཆེད་ལས་པ་བཅས་གཙོ་བོར་གྱུར་པའི་མི་སྣ་ཁག་དང་། དེང་རབས་ཀྱི་ནང་ཆོས་གནས་སྟངས་ཀྱི་བརྗོད་གཞིའི་ཐོག་བགྲོ་གླེང་གནང་སྐབས། རང་དབང་རྩོམ་པ་པོ་ལི་ཅང་ལིན་གྱིས་དེང་སྐབས་རྒྱ་ནག་ནང་བོད་ཀྱི་ནང་ཆོས་དར་རྒྱས་པའི་ཐད་གསུངས་དོན། In my time, people openly declared or don't believe in communism anymore. ང་ཚོའི་མི་ཐོག་དེ་དམར་པོའི་རིང་ལུགས་ལ་ཡིད་ཆེས་བྱེད་མཁན་ཡོད་མ་རེད། བྱས་ཙང་མི་ཚོས་ད་སོ་སོའི་ལུས་སེམས་གཉིས་ཀ་ལ་ཡ་བདེ་སྐྱིད་ཡོང་ཡའི་དོན་དག་ལ། རང་བཞིན་གྱིས་ནང་ཆོས་ལ་དོ་སྣང་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། གོང་ས་མཆོག་ནས་ཚེས་8ཀྱི་ཞོགས་པ་མི་ནི་སོ་ཊ་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་ལུས་རྩལ་ཁང་ནང་མི་སྟོང་ཕྲག་འགའ་ཞིག་ལ་སངས་རྒྱས་སྨན་བླའི་རྗེས་གནང་དང་ཉིན་གུང་རྒྱབ། ནང་སེམས་ཀྱི་ཞི་བདེའི་བརྗོད་གཞིའི་ཐོག་བཀའ་སློབ་གནང་ནས་རེས་གཟའ་ཟླ་བ་ཉིན་མི་ནི་སོ་ཊ་ནས་ཞལ་གྱེས་མ་གནང་གོང་། ཐེངས་འདིའི་མཛད་འཆར་ཁག་ལ་དང་བླངས་ཀྱི་ཞབས་ཞུ་གནང་མཁན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ལྷན་དུ་དྲན་རྟེན་གྱི་སྐུ་པར་བསྒྲོན་པ་དང་། ནང་ཆོས་ཀྱི་དོན་སྙིང་མཐིལ་ཕྱིན་པ་རྟོགས་ཐུབ་པ་བྱ་རྒྱུར་འབད་བརྩོན་བྱེད་དགོས་རྒྱུའི་བཀའ་སློབ་གནང་ནས་མི་ནི་སོ་ཊའི་མཛད་འཆར་ཁག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་འདི་བཞིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཚེ་རིང་གིས་གསུང་ཆོས་གནང་ཡུལ་ནས་སྤེལ་བ་ཞིག་ཡིན། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་ཐོག་ལ་རྒྱ་ནག་གིས་མུ་མཐུད་ནས་དམ་དྲག་བྱེད་བཞིན་པའི་འོག་གནས་པའི་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་ཁོང་ཚོའི་དཀའ་སྡུག་གནས་སྟངས་དེ་དག་འཛམ་གླིང་ཡོངས་ལ་ཤེས་ཚོར་ཡོང་བའི་ཆེད་དུ་ཉེ་ཆར་རྒྱ་གར་དང་ཕྱི་རྒྱལ་ཡུལ་ཁག་ཏུ་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱིས་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། དེ་ཡང་ད་རེས་ཉེ་ཆར་ཨ་མི་རི་ཀའི་ནང་གནས་སྡོད་བོད་མི་སེར་སྐྱ་ཕོ་མོ་བཅུ་གྲངས་ཤིག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་རྒྱལ་ས་ཝ་ཤིང་ཊོན་གྱི་བར་དུ་ཉིན་གྲངས་བདུན་ལྷག་ཙམ་གྱི་རིང་ལ་ཞི་བའི་གོམ་བགྲོད་ཞིག་གནང་ཡོད་པ་རེད། ཞི་བའི་གོམ་བགྲོད་པ་རྣམས་ཀྱིས་ལག་ཏུ་བོད་ཀྱི་རྒྱལ་དར་འཁྱེར་ཏེ་རྔ་པར་རྒྱབ་སྐྱོར་བྱེད་དགོས། ཀིརྟི་དགེ་འདུན་པ་རྣམས་གློད་གྲོལ་གཏོང་དགོས། རྒྱ་དམར་གྱིས་བོད་མི་སྡེབ་གསོད་མཚམས་འཇོག་བྱེད་དགོས་སོགས་ཀྱི་འབོད་ཚིག་སྣ་ཚོགས་བྲིས་པའི་སྟོད་གོས་སེར་པོ་གོན་ཏེ་ཨ་མི་རི་ཀའི་གྲོང་ཁྱེར་རིམ་པ་བརྒྱུད་ནས་འགྲུལ་ལམ་ཁག་ཏུ་ཕྱི་རྒྱལ་གྱི་མི་རིགས་ཚོ་ལ་བོད་ནང་གི་དངོས་ཡོད་གནས་ཚུལ་དང་དམིགས་བསལ་ཀིརྟི་དགོན་པའི་ཐོག་ལ་རྒྱ་ནག་གི་དྲག་གནོན་གྱི་གནས་ཚུལ་དེ་དག་ཨ་རིའི་མང་ཚོགས་ལ་གསལ་བསྒྲགས་བྱས་པ་ཡིན་ཞེས་གསུངས་ཀྱི་འདུག་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་ལོ་ན་གཞོན་ཤོས་བློ་བཟང་ཚེ་རིང་ལགས་ཀྱིས་རང་གི་སེམས་ཚོར་བརྗོད་དོན། དེ་བཞིན་སོ་སོ་གི་བོད་ནང་ལ་དཀའ་ངལ་དེ་འདྲ་ཅིག་ཡོད་པ་དེ་སོ་སོ་གི་དངོས་གནས་སོ་སོ་ཧ་གོ་གི་འདུག་ར། མིག་གིས་མ་མཐོང་ན་སེམས་ནང་ནས་ཧ་གོ་གི་འདུག་བྱས་ཙང་དེ་ཚོ་ར་ཧ་གོ། ཨ་ནི་ད་ལྟ་གོམ་བགྲོད་བྱས་ཏེ་ཁེ་ཁུ་ཅིག་མ་རེད། ལོ་ཁུ་ཤུ་དཀོན་མཆོག་ལགས་འདྲ་ཡིན་ན་ང་ཚོ་དང་ལོ་ཚད་གཅིག་པ་རེད། དེ་ལས་ཁོ་རང་གིས་རང་སྲོག་བློས་བཏང་ད་འདི་འདྲ་བྱེད་ཐུབ་ཀྱི་རེད། ཡིན་ན་དེ་དངོས་གནས་དེ་ཚོ་མཐོང་དུས་ཧ་ཅང་གི་སོ་སོ་གི་སེམས་ནང་ལ་དངོས་གནས་ད་སོ་སོ་གི་བོད་ལ་ཅིག་བྱེད་དགོས་བསམ་ཡ་ཅིག་སེམས་ཤུགས་ཧ་ཅང་སྐྱེ་གི་འདུག་ཡིན་ནའི་ལས་ཞེ་དྲག་བྱེད་ཐུབ་མི་འདུག་གོམ་བགྲོད་པ་རྣམས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་འབྱོར་བའི་སྐབས་ས་གནས་མི་མང་གིས་དགའ་བསུ་ཞུས་གནང་བ་དང་། གོམ་བགྲོད་པ་རྣམས་དང་ས་གནས་བོད་མིའི་ཚོགས་མི་ཚོས་ད་རེས་ཀྱི་ལས་འགུལ་འདིའི་སྐོར་ལ་གཏམ་བཤད་རིམ་པ་བྱས་པའི་རྗེས་སུ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཡང་ཞི་བའི་གོམ་བགྲོད་པ་དགེ་བཤེས་བློ་བཟང་བསྟན་པ་ལགས་ཀྱིས། ཨ་མདོ་རྔ་བ་ལ་དངོས་གནས་ཀྱི་དཔའ་བོ་ཁོ་རང་ཚོ་ལུས་སྲོག་བློས་བཏང་མཁན་མི་གཉིས་བྱུང་རེད། དེ་གཞུག་ལ་དགེ་འདུན་པ་མང་པོ་ཞིག་ལ་དཀའ་ངལ་བྱས། ད་ནང་བཞིན་གྱི་ཅིག་དགེ་འདུན་པ་དེ་ཚོ་བསླབ་པ་སློབ་གཉེར་དེ་ཕར་བཞག་དང་འགྲོ་འདུག་གི་རང་དབང་དང་དངོས་གནས་དྲང་གནས་ཅིག་ཕར་ཕྱིན་སྨྲ་བརྗོད་ཀྱི་རང་དབང་ཚང་མ་མེད་ཡ་ཅིག་དེ་འདྲ་ཅིག་དཀའ་ལས་ཁག་པོ་བྱ་འོང་དུས། དམིགས་ཡུལ་གཙོ་བོ་དེ་དེ་འདྲའི་ཅིག་རྒྱལ་སྤྱིའི་གི་བདེ་འཇགས་ཐོག་ལ་སླེབས་ཡག་གི་ཆེད་དུ་ང་ཚོ་དམིགས་ཡུལ་དེ་གཙོ་བོ་དེ་ཡིན། ད་རེས་ཞི་བའི་གོམ་བགྲོད་པ་ཚོ་དང་དེ་བཞིན་ནིའུ་ཡོག་ནས་ཆེད་མངགས་ཕེབས་པའི་བོད་མི་རྣམས་དང་ས་གནས་བོད་མི་བཅས་བརྒྱ་སྐོར་ཞིག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་འདུ་འཛོམས་བྱས་ཏེ་ཆུ་ཚོད་མང་པོའི་རིང་ལ་ངོ་རྒོལ་སྐད་འབོད་བྱས་པའི་རྗེས་སུ་བདེན་ཚིག་སྨོན་ལམ་བཏོན་པ་དང་། དེ་ནས་བོད་ཀྱི་རྒྱལ་གླུ་བཏང་སྟེ་དེའི་ཉིན་གྱི་ལས་རིམ་མཇུག་བསྡོམས་གནང་ཡོད་པ་རེད། དེ་བཞིན་ད་རེས་ཞི་བའི་གོམ་བགྲོད་འདིའི་ནང་མཉམ་ཞུགས་གནང་མཁན་བོད་མི་ཚོས་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཁང་གི་ནང་ལ་གྲོས་ཚོགས་འཐུས་མི་ཚོ་ལ་བོད་ཀྱི་དངོས་ཡོད་གནས་ཚུལ་གསལ་བཤད་དང་རྒྱབ་སྐྱོར་ཞུ་སྐུལ་གྱི་ལས་འགུལ་རིམ་པ་ཞིག་ཀྱང་སྤེལ་གནང་ཡོད་པ་རེད། ཡང་ཕྱི་ཚེས་5འི་ཉིན་མོ་རྒྱ་གར་ལྷོ་ཕྱོགས་མོན་གྷོ་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་སློབ་གྲྭའི་སློབ་མ་300་ལྷག་ཙམ་ཞིག་གིས་རྔ་བ་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ཀྱིས་བོད་མིའི་རྩ་དོན་གྱི་ཆེད་དུ་སྐུ་སྲོག་བློས་བཏང་སྟེ་འདས་གྲོངས་སོང་ནས་ཞག་49་འཁོར་བ་དང་། དེ་བཞིན་བོད་མི་ཚོ་ལ་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་བྱེད་མཁན་རྒྱ་གར་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་རྡོ་རྗེ་མཁའ་འགྲོ་ཉེ་ཆར་གློ་བུར་འདས་གྲོངས་ཕྱིན་པར་མྱ་ངན་གུས་འདུད་ཞུ་རྒྱུར་སྨོན་ལམ་མཆོད་འབུལ་ཞིག་ཚོགས་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་མི་སྣ་དོན་གྲུབ་ལྷ་དར་ལགས་དང་བསྟན་འཛིན་ནོར་བཟང་ལགས། དེ་བཞིན་དཀོན་མཆོག་ཡང་འཕེལ་ལགས་བཅས་ཀྱིས་རྒྱ་ནག་གིས་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རྣམས་གློད་གྲོལ་གཏོང་དགོས་པ་དང་། དགོན་པ་ནས་རྒྱ་མིའི་དམག་མི་ཕྱིར་འཐེན་བྱེད་དགོས་པ་སོགས་ཀྱི་དགོས་འདུན་བཏོན་གནང་སྟེ། ཉེ་ཆར་ཕྱི་ཟླ་4་པའི་ཚེས་25་ནས་བཟུང་ད་བར་ཉིན་གྲངས་16་ལྷག་ཙམ་ཞིག་ལ་ཟས་བཅད་ངོ་རྒོལ་གནང་བཞིན་པ་རེད། ཡང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེཤ་མངའ་སྡེའི་གྲོང་ཁྱེར་སིམ་ལའི་ནང་ལ་གནས་བཞུགས་བོད་མི་རྣམས་ཀྱིས། བོད་ཀྱི་ནང་ལ་ཀིརྟི་དགོན་པའི་དགེ་འདུན་པ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། གཟའ་འཁོར་གཅིག་ལྷག་ཙམ་གྱི་རིང་ལ་ཟས་བཅད་ངོ་རྒོལ་བྱས་པའི་རྗེས་སུ། ཕྱི་ཚེས་9འི་ཉིན་མོ་བོད་མི་རྒན་གཞོན་བརྒྱ་ཕྲག་སྐོར་ཞིག་གིས་གྲོང་ཁྱེར་གྱི་ནང་ལ་མར་མེ་ཁྲོམ་སྐོར་ཞིག་བྱས་ཏེ། ལས་འགུལ་མཇུག་བསྡོམས་གནང་ཡོད་པ་རེད། དེའི་བར་ན་ཀིརྟི་བྱེས་པ་གྲྭ་ཚང་གི་གནས་ཚུལ་འབྲེལ་མཐུད་པས་འདི་གར་གནས་ཚུལ་བཏང་འབྱོར་ལྟར་བྱས་ན། ཉེ་ཆར་ཕྱི་ཟླ་5་པའི་ཚེས་ཤར་ཙམ་དུ་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་དར་རྒྱས་ཞུ་བ་རྒྱ་ནག་གི་ཉེན་རྟོག་པས་ཕྱི་ཟླ་4་པའི་ནང་ལ་འཛིན་བཟུང་བྱས་པའི་རྗེས་སུ། རྔ་བ་ཀིརྟི་མི་དམངས་ཁྲིམས་ཁང་ཟེར་བ་དེས་ཁོང་གི་ཐོག་ལ་ལོ་3་གྱི་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད། དེ་བཞིན་རྔ་བ་ཀིརྟི་དགོན་པའི་གྲྭ་དཀོན་མཆོག་ཚུལ་ཁྲིམས་ཕྱི་ཟླ་3་པའི་ནང་ལ་འཛིན་བཟུང་བྱས་པའི་རྗེས་སུ། ཉེ་ཆར་ཕྱི་ཟླ་5་པའི་ཟླ་འགོར་ཁོང་གི་ཐོག་ལ་ཡང་ལོ་3་གྱི་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པའི་གནས་ཚུལ་ཐོན་བཞག། དེ་བཞིན་ཀིརྟི་དགོན་པའི་ཐོག་ལ་དམ་དྲག་བཀོད་འདོམས་བྱེད་མཁན་རྒྱ་མིའི་དམག་མི་དང་ཉེན་རྟོག་པ་དང་། ད་ག་ནང་བཞིན་དམིགས་བསལ་ཉེན་རྟོག་པ་ཟེར་བ་དེ་དག་གིས་དེང་སྐབས་སྒྲིག་ཆས་གསལ་བོ་ཞིག་གོན་ནས་དགོན་པའི་ཕྱི་ནང་ཀུན་ཏུ་སོ་ལྟ་དང་སྐོར་སྲུང་བྱེད་བཞིན་པའི་གནས་ཚུལ་རིམ་པ་ཐོན་བཞིན་པ་རེད་བཞག། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་ཁག་གི་ཐོག་ལ་གསན་རོགས་གནང་། གལ་སྲིད་གསར་འགྱུར་དུས་ཐོག་ཏུ་གསན་རྒྱུ་མ་བྱུང་བ་ཡིན་ན། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་ང་ཚོའི་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གསན་པ་དང་གཟིགས་ཐུབ་རྒྱུ་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།